Good morning, guys. Welcome back. ད་ད་ལྟ་day fourth in Dharamshala. གཙུག་ལག་ཁང་སྐོར་ར་འགྲོ་ཡིན་པ། ཨ་ནི་ཀིའུ་ཞུ་འདུག་ད་ལྟ་ད་མི་ཡོད་ཉུང་ཉུང་རེད་ཤག་དྷ་རམ་ཤ་ལ། འོ་འདི་ལ་ཚོང་པའི་ཞེ་དྲག་མེད་རྒྱུ་འགྲོ་ཅིག་ཡིན་ནའི་ངའི་ཕེ་ཝ་རི་ཊི་འདི་ག་རེད་ད། འགོ་བཙུགས་ཚར་ཡིན་ན་གང་ཞིག་འགོ་ཚུགས་མ་སོང་། བཀྲ་ཤིས་བདེ་ལེགས་རྒན་ལགས། དེ་རིང་ཕ་སི་ཡག་པོ་འདུག་མཚན་ཉིད་གྲྭ་ཚང་ཟ་ཁང་། མཚན་ཉིད་ཟ་ཁང་འདི་ལས་མཚན་ཉིད་ཟ་ཁང་། དེ་རིང་ཕ་སི་ཡག་པོ་འདུག་དངོས་གནས་ཡག་པོ་འདུག་ང་འདི་ང་ཟ་ག་ལེན་པ་ཞིམ་པོ་བྱུང་སོང་། ཨོ་ཡག་པོ་བྱུང་ང་ཟིག་དེ་ལ་བསྟན་ཚུགས་ཅི་དེ། ལའོ་ལའོ། ལའོ་ལའོ། འདི་རེད་ད་ས་ཆ། དངོས་གནས་ཞལ་ལག་ཞིམ་པོ་འདུག་དངོས་གནས། ཞལ་ལག་ཡག་པོ་ཡོད་ད། ཞལ་ལག་ཡག་པོ་ཡོད་ད། ལའོ་ལའོ། ངེས་ཅག་ཨོ་ཡག་པོ་ཞེ་པོ་ཡོད་རེད་ཞལ་ལག་ཁ་ཚ་རང་ལས་པ་ཞིམ་པོ་བྱུང་སོང་། ཞལ་ལག་ཡག་པོ་ཞེ་པོ་ཡོད། པ་ར་འདྲ་ཞིམ་པོ་བྱུང་སོང་ཞིམ་པོ། པ་ར་འདྲ་ཧང་སང་འདུག་རང་ཚོ། བུར་ཇི་འདུག་ར། སྣ་ཁ་འཛོམས་པོ་འདུག་ཞོགས་ཇ་ཆུ་ཚོད་ག་ཚོད་འགོ་ཚུགས་པ་རེད། ཆུ་ཚོད་6་དང་ཕྱེད་ཀ། 6་ཚོད་འགོ་ཚུགས་པ་རེད། 6་དང་ཕྱེད་ཀ་7་པ་དེ། དེ་ལས་འདི་རེད་དོ་ཡང་འདི་བུ་ཧྥེ་བྱས་ཨ་ནི་མཉམ་དུ། ཁ་ལག་ཉི་མ་ཉི་མ་བརྗེ་བོ་བརྗེ་བྱས། ལ། ཉི་མ་ཉི་མ་བརྗེ་བོ་བརྗེ་བརྗེ་བྱས། ལའོ་ལའོ། གོང་ཚད་དཔེ་ཡག་པོ་ཤག་དེ་ར། སྒོར་230་བྱས་ཨ་ནི་ད་ཚོད་ཟ་ས་འགྲོ་བྱས་རེད་ལ། ང་ནི་ཡུ་ཊུབ་པར་གྱི་ཨེ་ཝར་ཊའིཛ་བྱེད་ད་ཨེ་ཝར་ཊའིཛ། ལའོ་ལའོ་ལའོ། ཁ་སང་དེ་ཁ་སང་ཡོད་མེག་ལོར་ལ་ཐུག་ད། འདི་ཨ་ཅག་རེད་ལ། འདི་ད་ངའི་ཕེ་ཝ་རི་ཊི། པ་ར་འདྲ་འདི། པ་ར་འདྲ་ཡོད་ཡོད། Oh my god. པ་ར་འདྲ་ཡོད་ཡག་པོ་འདུག་གཉིས་ལེན་ཤོག་ར། བཞི་ལྔ་བཞི་ལྔ་དྲུག་ཟ་ན་འགྲིག་གི་འདུག་མི་མང་། འདི་དེ་ནས་འགྲིག་ཡོད་ན། ཨ་ནི་གའི་སི་ཞོགས་ཇ་ཟ་འོས་ན་རོ། ཨ་ནི་ད་ངའི་ཕེ་ཝ་རི་ཊི་ད་རོ། མཚན་ཉིད་ཟ་ཁང་ད་ལྟ་འདི་གཙུག་ལག་ཁང་ག་ཅིག་དོ། གེ་ཊི་གི་ཨོ་པོ་སིཊ་ཁོ་རང་འདུག་ཡོ། कल रास्ते में गम मिल गया था, लग के गले में रो दिया। जो सिर्फ मेरा था, सिर्फ मेरा, मैंने उसे क्यों खो दिया। དེ་རིང་ང་ལཱ་སི་ཊི་ཌེ་རེད་རྡ་རམ་ས་ལ་ལ། ཡ་སྤུན་ཀྱག་བྷའི་དེ་རིང་སན་ཌེ་རེད་དོ། ད་ཁ་སང་ཅི་ཀིན་ཁྱེར་འགྲོ་སོང་། ད་དེ་རིང་མ་ཊན་ཁྱེར་འགྲོ་ཡིན། ཁོ་ཤ་ཡོད་དགའ་བོ་ར་ཧའོ་ཡ། ཨ་ནི་དགོང་དག་ས་བི་ཌིའོ་ཀོལ་ཅིག་ར་ཕ་མ་མཉམ་དུ། ཁོ་ལ་ད་རྒྱག་རྩིས་སྤྲད་ཡ་ལེགས་འདུག་ཡོ། འོ་འདི་བྱས་ནས་ད་ད་ལྟ་ཁོ་ལ་ངེད་ལ་ཡིན་ད། ང་ཤར་མ་ཌ་བ་ཙ་ནས་ཡོ་ཁ་ལག་ཉོ་གི་ཡོ། འོ་ཡ་ད་དེ་རིང་མ་ཊན་ཁྱེར་སླེབས་འདུག་ད་མ་ཊན། ལེ་ཇེན་ཌ་རི་བཟང་པོ་ལ་ད། གཞས་དེ་ཡོད་སྐད་ཚ་བོ་འདུག Oh my god. ད་ལྟ་གཅིག་ལས་འོ་དེ་ཁ་ལས། ཨོ་ཡུ་ཊུབ་པར་རེད། ག་འདྲ་ཧ་གོ། ཨ་མ་ལྟ་ཡི་དེ། ཁ་ལག་ལ་ཨིན་ཝི་ཊེ་ཤན་སྐད་བཏང་རེད། བི་ཌིའོ་མ་རྒྱག་ན་ཡོང་གི་རེད་དོ། ར་ཡ། ཁ་སང་དུ་པི་ཛ་དུ་ཞིམ་པ་བྱུང་སོང་ཡོ། ཨོ་ལགས་སོ། ཨོ་མ་གི་ཤི་ཉམས་ད་དེ་རེད་ད། KFC འགྲོ་སྲིད་ཤི། མང་མོ་ཤ་དེ་ཤི། འདི་ག་རེ་དཱལ་རེད། ཨ་མ་འདྲེ་ཌི་ཛའིན་དེ་ཤི་ད་དེ་རེད། ནང་ད་ཡོད་ཀྱི་མྱོང་དུ། Oh my god. སི་ཊོག་ལ་ད་སི་ཊོག་ལ་གོང་བར་ད། ཀྱི་ཨ། རླུང་རྟ་ཨ་ད་ཌེ་ཀོ་རེ་ཤན། གའི་སི་ད་ལྟ་ང་ཚོ་ཁ་ལག་ཟ་ས་ཡིན་ཡོ། ཁ་ལག་ཟ་སའི་ང་ཚོ་གི་ཀེ་ཧྥེ་ག་པར་སླེབས་བསྡད་ཡོད་ལབ་ན་དྷ་རམ་ས་ལ་གི་ཇུ་ནི་ཕར། Beautiful cafe ཡར་ཡོད་སྙིང་རྗེ་པོ་འདུག་ང་ནང་ལོགས་འཛུལ་བ་ཙམ་གྱིས་ཡོད་དགའ་སོང་ཡོ། And then finally I will show you ཡོ། ཇུ་ནི་ཕར་མེག་ལོར་གན་ཇི་ཡོ་ཀེ་ཧྥེ། Okay. སྙིང་རྗེ་ཡ། ཨི་ཀེ་ཧྥེ་དེ་སོ་ཡག་ཞིག་འདུག་རོ། ཀེག་དཔེ་ཞིམ་པོ་ལ་ཟེར། ཆིས་ཀེག་དོ་དེ་ཆིས་ཀེག། ཆིས་ཀེག། ཨ་མ་ཨེམ་བི་ཡན་སི་སྙིང་རྗེ། I got paintings. Wow རེད་ཤག wow painting. སབ་སི་ཀ་རའིབ་བྱེད་མ་རེད། བྱེད་མ་རེད། ཟ་ད་ད་ད་ངས་ཊེ་སི་ཊི་བྱེད་དུ། མེ་ཏོག་ཊེ་སི་ཊི་བྱེད་དུ་ད། ང་ཧ་དང་པོ་ང་རེད་ཊེ་སི་ཊི། ཡུ་ཊུབ་པར་ག་དེ་དེ་ཀོན་ཊེན་ཊི་ནི་འདི། ཨ་རེ་བྷའི་ཕའུན་ཌར་ལེ་ཡོད་རེད་དེ་ལ། ག་རེ་མེ་ཏོག་ག་རེ། ནེལ་ཨེན་ཌི་ལེ་ཤེས་ག་ཇི་སྦྱིན་བདག་སོ་ཊེ་སི་ཊི་བྱེད་དུ་ད་ག་འདྲ། ཨ་མ་ཡིན་པ། འདི་ད་ཊོབ་ལེ་ཝལ་རི་ཨེག་ཤན། འདི་ད་པེ་ཤ་སྤྲད་ཤག་ཡོད་རུ་ཆ་སྙིང་རྗེ། ཁོ་སྙིང་རྗེ། ཁོ་སྙིང་རྗེ། ཀུང་ལ། སི་མའིལ། དེ་དེ་དེ། ནེལ། ར་ཀོ་ལི་ཊི། མོ་སྙིང་རྗེ་མོ་ཧ་ནི་ཁེ་དིས་ཀ། མོ་སྙིང་རྗེ་ཁེ་ཤ། ཨའི་མེ་ཏོག་རང་བཟོས་མ་རེད་ཨའི་ལེ་ཤེས་བཟོས། ཧའོ་ད་ཨའི་ལེ་ཤེས་བཟོས་ན་ད། པི་ཙར་ད་མོ། ཐང་ལ་བཟོས་མ་རེད་ཨའི་ལེ་ཤེས་དེ། སེ་མོ་པི་ཏ་བཟོས་ར་ཁྱོད་ཚོ་ནི་མ་རེད། སེ་མོ་སེ་བོ་གཅིག་བསྟན་ད། བསྟན་ད་འོན་ཏེ་ལེ། འདིར། སེ་མོ་མེ་ཏོག་ཙམ་དུ་བཟོས་ཡོད་ར་ནི། ཝེ། པྲོ་མོ་ཤན་ན་ན་ཨེ་འདྲ་ད། Friend in need and friend indeed. དེ་བ་ཧ་ཅི་ལ། སྙིང་རྗེ་མོ་ནི་ཁྱེད་རིག་གི། ཧེ་ལོ་གའི་སི། ད་ད་ང་ཚོ་གཙུག་ལག་ཁང་གི་འགྲམ་ལ་ཡང་ཤོ་པིང་ཀོམ་པི་ལེག་སི་དཔེ་སྙིང་རྗེ་མོ་ཞིག་འདུག་ད་ཡང་ངས་རང་ཚོ་སྟོན་འོ་ར། ཡོད་སྙིང་རྗེ་མོ་འདུག་ཨ་དང་པོ་སི་པེ་ཤ་ལི་ད་ནི་འདི་ལོ་མ་ཀེ་ཧྥེ་འདི་ཧང་སང་རེད་དེ། ཀེ་ཧྥེ་ཡོད་ཡག་པོ་འདུག་ན་གི་ད། ཁ་སང་ད་ཀོ་ཧྥི་ཡག་པོ་རག་སོང་། ད་ཚོང་ཁང་ཨེ་འདྲ་སྙིང་རྗེ་མོ་འདྲ། གཙུག་ལག་ཁང་འགྲམ་གོ་རུ་ཡོད། ཤོ་པིང་ཀོམ་པི་ལེག་སི། ཤོ་པིང་ཀོམ་པི་ལེག་སི་ཡོད་ཡག་པོ་འདུག་དངོས་གནས་འོ་རུ། དེ་ནི་འདི་ཡོད། BU ལས་ཤི་ཏོ་ལ། Jewelry and Accessories by Chang། འདི་དཔེ་སྙིང་རྗེ་མོ་འདུག་འོ་དེ་ཡོད་ནོ་འགྲོ་སོ། འདི་ག་རེད་ད། མིང་ག་ཡིན་ན། མིང་འགྲོ་དམིགས་བསལ་མི་འདུག་ད་དེ་རུ། རྡ་ས་ནའིཊ་ཨའུཊ། དེ་ལ་ཀེག་དཔེ་ཡག་པོ་རེད་ཡ། Coffee Talk and then རྣམ་རྒྱལ་ཀེ་ཧྥེ། ཁ་ལག་དཔེ་ཡག་པོ་རེད་རེད། ཧང་མ་མ་ཕེ་རུ་ཆེ། ད་རྡ་ས་ནའིཊ་ཨའུཊ་རེད་ད་རོ། དེ་ངས་འདི་ལྔ་གཉིས་ལྔ་ཡིན་ཡོང་། དཔེ་ཞིམ་ཉོ་འདུག अभी ये कैफे का नाम क्या है? हाँ? मुंह से बोल देना था, क्या है यार इसमें? Guys, ད་ཌི་ནར་སན་ལེ་རོ། དེ་མེག་ལོར་ཆུ་ཚོད་8་པ་ལ་ད་ཕུལ་ཀྲའུ་ཌི་རེད་ཤག་ད་མེག་ལོར་ལ་ཡོ་ཞེ་དྲག་ཞེ་དྲག་བསྡད་མི་འདུག་བས་གྲོགས་པོ་ཚོ། ཁ་ཤས་ན་ཡོ་ཨོལ་མོ་སི་ཊི་ལའིཀ་ཧབ་ཏེ་གཅིག་ནང་ལ་ཡོ་སྒོར་མོ་ཁྲི་གཅིག་དང་4000 5000་ཙམ་འགྲོ་གི་འདུག་གི། ད་མགྱོགས་པོ་མགྱོགས་པོ་བྲོས་རེད་ཤག་ད་མེག་ལོར་ནས། དེ་ཆུ་ཚོད་12་བར་དུ། ཆུ་ཚོད་12་བར་དུ་ཉལ་གི་མི་འདུག་ཡ། ཨ་ནི་འཁྲུག་པོ་དཔེ་དོ། ང་ཚོ་མ་ན་ལི་བསྡད་བསྡད་མཁན་ཐང་ར་ར། ཡི་གེ་དོ་ཆུ་ཚོད་8་པ་ཙམ་ཉལ་འདུག་ད། དེ་ལ་ཁ་ཤས་ལ་ན་མང་ཆོ། ཟ། ཞོགས་ཀས་དོ་ཆོས་དུས་ཕྱི་ར། ཨ་ནི་ཟ། ཀེ་ཧྥེ་འགྲོ། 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 འོ་དེ་རེད་ཤག་ལ་ཞོན་ཡིན།